ལགས་སོ། ད་ང་ཚོ་ད་གིན་ནས་དྲི་བ་འདི་མཐའ་མ་དེ་ཡིན་ལབ་ཚར་ཡིན། ད་འགྲིག་ས་རེད། ག་རེ་བྱས། ཚེ་བརྟན་ལྷ་རྒྱལ་ལགས་གསུང་རོགས་གནང་། ལགས་སོ། ཚེ་བརྟན་ལྷ་རྒྱལ་ལགས། མཐའ་མ་དེ། ད་མཐའ་མ་དེ་ཡིན་ད་ལོ། ཧ་ལོ། དང་པོ་ཁོ་རང་ནས་ག་གེ་བཤད་ཡ་མེད། ང་ལ་སྤྱིར་བཏང་ཁྱེད་རིགས་ལ་དྲི་བ་བཀོད་ཡ་ག་གེ་མེད། ཁྱེད། འོ་དེ། ཁྱེད་ལ་དྲི་བ་བཀོད་ཡ་ག་གེ་མེད། ཁྱེད་བོད་ནང་ལ་བཞུགས་ནས་བོད་མི་རིགས་ཀྱི་འཐབ་རྩོད་བྱས་ནས་བཙོན་ཁང་ནང་འཛུལ་བྱས་དེ་ལ་ཕེབས་ནས་ཁྱེད་ཀྱི་བརྙན་ཐུང་དེ་ཚོ་པར་དེ་རྒྱལ་བ་རིན་པོ་ཆེའི་སྐུ་པར་འཁྱེར་ནས་ཁྲོམ་ར་དཀྱིལ་ལ་ཐོན་པ་དེ་ཚོ་ང་རང་མིག་གིས་མཇལ་མྱོང་། དེ་ཕྱིར་དེ་ཁྱེད་རིགས་དེ་རིང་ངས་མངོན་སུམ་དེ་མཇལ་བ་དེ་ལ་ངས་སྙིང་ཐག་པ་ནས་ང་རང་ཡང་དགའ་བོ་བྱུང་། ག་རེ་འཐབ་རྩོད་བྱེད་མཁན་མི་གཅིག་ངའི་མིག་དངོས་པོ་ལ་མཇལ་རག་རེད་བ། འདི་ང་དཔེ་དགའ་བོ་བྱུང་། དེ་ནི་ངེད་ཀྱི་མི་ཚེ་འདི་ནང་ལ་ཡང་ང་དེ་འདྲའི་ཤེས་པ་ཡོད་མཁན་དང་ཡོན་ཏན་ཡོད་མཁན་དེ་འདྲའི་གང་མེད། ཡིན་ན་ང་རང་གི་མི་ཚེ་འདི་ནང་ལ་ངས་སྐད་འབོད་དང་ལས་འགུལ་ཤ་སྟག་སྤེལ་ནས་འགྲོ་བསྡད་མཁན་མི་གཅིག་ཡིན། འདི་ཡི་ལས་འགུལ་དེ་ངས་བོད་རང་བཙན་ཐོག་ལ་སྤེལ་གྱི་ཡོད། དེ་འདི་ཁྱེད་རིགས་ཀྱིས་གསུངས་སོང་། ང་ཚོ་ཆོས་དང་རིག་གཞུང་བདག་པོ་བརྒྱབ་ན་དེར་ང་ཚོ་འགྲིག་འདུག་ཡོད་བ་ཞིག་གསུངས་སོང་། ང་ག་དུས་ན་འདི་འདོད་པ་ཚིམ་གྱི་མེད། ག་ཅི་ཚིམ་གྱི་མེད་ཟེར་ན། ང་ཚོའི་བོད་འདི་རང་བཙན་ཆགས་མ་ཐུབ་ན། ད་ལྟ་དཔེར་ན་ཁྱེད་རིགས་ད་མཚོ་སྔོན་ཞིང་ཆེན་ནས་རེད་འདུག་བ་ལ། མཚོ་སྔོན་ཞིང་ཆེན་ནས། མཚོ་སྔོན་ཞིང་ཆེན་ངས་གོ་མཐོང་བྱས་ན། མཚོ་སྔོན་ཞིང་ཆེན་ནང་ལ་མི་འབུམ་7་ཡོད་རེད་ས། འདི་ནང་ལ་བོད་པ་འབུམ་1་རེད་ས། རྒྱ་མི་འབུམ་6་སླེབས་ཚར་རེད་ས། ང་ཚོ་བོད་ཀྱི་རིག་གཞུང་དང་ཆོས་དེ་ག་འདྲ་ཞིག་ང་ཚོ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། རེད་བ། ད་འདི་ཁྱེད་རྣམ་པ་མང་པོ་ཞིག་གིས་ལབ་ཀ་ལྟ་གི་འདུག་བ། ང་ཚོ་སྐད་འབོད་བྱེད་དེ་ལས་འགུལ་བྱེད་དེ་ཁྱེད་རྣམ་པ་ཡོང་གི་ཡོད་པས། དེ་རིང་ངས་ཁྱེད་རིགས་མདུན་ལ་ཞུ་གི་ཡིན། སྐད་ཆ་དྲང་པོ་ཡིན། ཡོང་གི་ཡོད་པས་བྱུང་སོང་། སྐད་ཆ་དྲང་པོ་ཡོང་གི་ཡོད་པས། མིག་གིས་མཐོང་མདོག་བྱེད་ཀྱི་མེད་བ། ངོ་ཚ་བོར་ད་དེ་རིང་ཆབ་སྲིད་བཙོན་པ་མདུན་ལ། མོ་གིས་དངོས་གནས་བཤད་ཀྱི་འདུག་བ། སྙིང་རྗེ། ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཟེར། ལས་འགུལ་བྱེད་ཟེར། ཚང་མ་སྐད་འབོད་རྒྱབ་ཟེར། འཛམ་གླིང་རྒྱལ་སྤྱི་གི་མདུན་དང་ཡིན་ན་འདྲ། རྒྱ་མི་གཞུང་ཚབ་མདུན་ལ་ཡིན་ན་ཡོང་གི་ཡོད་པས། ངོ་ཚ་བོར་ད་ང་ཚོས་དེ་འདྲ་ལྟ་བུ་ལག་པ་བརྡབ་དེ་འདྲ་བྱས་མ་རེད། མགོ་སྒུར་སྒུར་བྱས་བསྡད་དགོས་རེད་ཁྱེད་རང་ཚོ། དེ་རིང་དངོས་གནས་དེ་ཆབ་སྲིད་བཙོན་པ་དངོས་གནས་ཅིག་བོད་ནང་ལ་དཀའ་ལས་རྒྱབ་བསྡད་མཁན་གྱི་མི་ཅིག་སླེབས་ནས་ད་རིང་བཤད་ཀྱི་ཡོད་རེད། ངས་དངོས་གནས་དྲང་གནས་ཡིན་ད། ང་ཁྱེད་རིགས་ལ་སྐད་ཆ་བཤད་སྙིང་ཐག་པ་ནས་ཐུགས་རྗེ་ཆེ། ངས་དུས་ནམ་ཡང་བརྗེད་མི་ཡོང་། ཅེས་ད་རེད་བ། སྐད་ཆ་དྲང་པོ་ཡིན། སོ་སོ་ད་དུང་ལོ་ཆུང་ཆུང་དེ་འདྲས། མི་རིགས་གསར་བ། ང་ཚོ་བོད་པ་ལོ་ཆུང་ཆུང་སྤུ་གུ་བུ་མོ་དེ་ཚོ་བོད་ཀྱི་འཐབ་རྩོད་ཧ་གོ་མདོག་བྱེད་ཀྱི་འདུག་བས་དེང་སང་། མོ་ལ་གཟིགས། བུ་མོ་འདི་ལོ་ཆུང་ཆུང་རེད་དོ། བུ་མོ་ལོ་ཆུང་ཆུང་འདི་གིས་བོད་རྒྱལ་ཁབ་དོན་དག་ལ་སྲོག་བློས་ག་འགྲོ་བར། ང་ཚོ་དེང་སང་ཨེ་ན་ཨ་རི་ཡོད་པའི་སྤུ་གུ་ཆུང་ཆུང་དེ་ཚོ་བྱེད་ཀྱི་འདུག་བས། དེ་ཚོ་བསམ་བློ་བཏང་དགོས་ཡ་རེད་ད། ཕར་ཚུར་ཕུ། ད་ང་ཚོ་རྔམ་ཅི་ཡོད་མ་རེད། ད་ལྟ་དངོས་གནས་བྱས་ན་ང་རང་ཚོ་ཚང་མ་རྡོག་རྩ་གཅིག་རེད། ང་ཁྱེད་ལ་ག་གེ་ཞུ་ཡ་མེད། སྙིང་ཐག་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོ་དེ་ག་རང་ཡིན། དྲི་བ་མེད། དེ་ག་རང་ཞུ་ཡ་ཡིན།